རི་རྫོང་བླ་བྲང་དང་བློ་གསལ་གླིང་གྲྭ་ཚང་སོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་རྗེས། ཁྲི་ཟུར་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་མ་གནང་བར་སྐུ་དམར་གདུང་བཞེངས་རྒྱུའི་ཐག་གཅོད་བྱུང་འདུག། དེའི་སྐོར་ལ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གི་མཁན་པོ་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་། སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་རི་བོ་དགེ་ལྡན་པ་རེད། གྲྭ་ཚང་བློ་གསལ་གླིང་བཀའ་དྲིན་ཆེན་པོ་ཡིན་པ་དེ་ཨ་ནི་བཀའ་སློབ་གནང་ཡས་དང་ང་ཚོའི་ངོས་ནས་ཞུ་ཡས་དེ་ཚོ་ཡག་པོ་བྱུང་སོང་། མཐའ་དོན་ང་རང་ཚོ་གི་ད་གང་ལྟར་རིན་པོ་ཆེ་གི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པ་དང་། སླར་ཡང་བསྟན་འགྲོའི་མགོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་པ་ཅིག་གི་ནུས་ཆེ་གསོལ་འདེབས་བཀའ་རྩོམ་གནང་ནས་གེ་སར་ཐུགས་སུ་གནང་། ཡང་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་གི་མཁན་པོ་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས། ཁྲི་ཟུར་རིན་པོ་ཆེ་མཆོག་དགོངས་པ་རྫོགས་པ་འདི་ནི་འབྲས་སྤུངས་བློ་གསལ་གླིང་གི་ནོར་བུ་ལྟ་བུ་ཞིག་མེད་པར་གྱུར་ཡོད་ཀྱང་། གཙོ་བོ་ཞིང་གཤེགས་དམ་པ་ཁོང་གི་ཐུགས་དགོངས་བཞིན་འགྲོ་དོན་ལ་འབད་དགོས་པ་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་ནས་སངས་རྒྱས་ཀྱི་བསྟན་པ་ཡང་རི་བོ་དགེ་ལྡན་པ་ལྷག་པར་དུ་གྲྭ་ཚང་བློ་གསལ་གླིང་གི་ནོར་བུ་འདྲ་བོ་ཞིག་མེད་པ་ཆགས་རེད། དེ་ཡིན་ན་ཡང་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ལ་སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བའི་སྐབས་ལ་སངས་རྒྱས་ཀྱི་བསྟན་པ་གནས་མ་གནས་དེ་གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚེའི་མཛད་འཕྲིན་ལ་རག་ལས་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ན་འགྲིག་གི་རེད་ཟེར། ཁ་སང་ང་ཚོས་དེ་སྔ་བརྟན་བཞུགས་ཐེངས་མ་གསུམ་ཙམ་ཕུལ་རེད། ཡིན་ནའི་ད་ལོ་ཁ་སང་སྔོན་ལ་ད་རིན་པོ་ཆེ་སྐུ་ན་མཐོ་པོ་བྱེད་དུས་ཡང་བསྐྱར་བརྟན་བཞུགས་ཕུལ་ནས། ད་གང་ལྟར་འདི་འདྲ་བྱེད་དུས་རིན་པོ་ཆེ་གསུང་ཡས་ལ། ཨོ་ད་ང་བསྡད་པ་ལས་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་འཚོ་ཞིང་བཞུགས་དགོས་རེད། འདི་ལ་ཁྱེད་རང་ཚོ་གང་ག་གིས་ཨ་ནི་དད་པ་དམ་ཚིག་དང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གསུངས་པའི་ཤར་བསྐྱོད་བྱེད་ཐུབ་པའི་ཅིག་དགོས་རེད་ཟེར་དུས་རྒྱུན་དུ་བཀའ་སློབ་འདི་འདྲས་གནང་གི་ཡོད་རེད། དེ་དང་ཕྱོགས་མཚུངས་ཞིང་གཤེགས་དམ་པ་དེ་ཉིད་དགོངས་པ་རྫོགས་པའི་རྗེས། འབྲས་སྤུངས་བློ་གསལ་གླིང་དུ་ཉིན་གསུམ་རིང་ཐུགས་དམ་ལ་བཞུགས་ཡོད་པ་རེད། གཞན་ཡང་དགའ་ལྡན་ཁྲི་ཐོག་102་པ་རི་རྫོང་སྲས་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་རིན་པོ་ཆེ་མཆོག་ནི་རྒྱལ་བ་སྐུ་ཐོག་གཉིས་དང་དམིགས་བསལ་འབྲེལ་བ་བྱུང་བའི་ནང་པའི་བླ་ཆེན་ཞིག་ཡིན་ཞིང་། དེ་ཡང་ཞིང་གཤེགས་དམ་པ་དེ་ཉིད་ནི་ཕྱི་ལོ་1927་ལོར་ལ་དྭགས་མང་སྤྲོར་སྐུ་འཁྲུངས་ཤིང་། ༸གོང་ས་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གིས་དམ་པ་ཁོང་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་དེ། དགུང་ལོ་4་ཙམ་ནས་རི་རྫོང་དགོན་དུ་འདོན་ཆོས་སྤྱོད་གསུམ་ལ་སློབ་གཉེར་རྒྱ་ཆེ་གནང་། དེ་ནས་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་རྗེས། དམ་པ་དེ་ཉིད་ཀྱང་མཉམ་དུ་ཕེབས་ཏེ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་དགོངས་བཞིན་བཙན་བྱོལ་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་མ་ཟད། ཁྲི་པའི་མཛད་འགན་བཞེས་བཞིན་པའི་སྐབས། རྒྱ་གར་གཙོ་བོར་གྱུར་བའི་སོག་ཡུལ་དང་དབྱིན་ཡུལ། ཨ་རི། ཐའེ་ཝན། ཨི་ཊ་ལི། ཉི་ཧོང་སོགས་སུ་ཆིབས་བསྒྱུར་བསྐྱངས་ཏེ། བསྟན་འགྲོར་སྨན་པའི་མཛད་འཕྲིན་རྒྱ་ཆེར་བསྐྱངས་ཡོད་པ་རེད། ང་ལ་དྭགས་ནང་པ་ཚོགས་སྡེ་སེའུ་སྐྱོང་ལ་དྭགས་སི་མི་མང་ནང་ཉིན་གུང་ཚང་མའི་སྐུ་ཚབ་ཞུས་ཏེ། ལ་དྭགས་མི་མང་དང་སྤུན་ཉེ་ཚོའི་ཚབ་ཞུས་ཏེ། ཚང་མས་མཁྱེན་གསལ་བཞིན། ཉེ་ལམ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གནས་ཚུལ་ཐོན་པའི་རྗེས། ད་རང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་མཇལ་ཁ་ཞུས་ཏེ། ཡང་སྲིད་མགྱོགས་མྱུར་ཕེབས་པའི་གསོལ་འདེབས་དང་། ཁྲི་ཟུར་མཆོག་གི་སྐུ་གདུང་དེ་ཇི་ལྟར་གནང་དགོས་མིན་ཐད་བཀའ་འདྲི་དགོངས་སྐོར་ཞུས་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞིང་གཤེགས་དམ་པ་ཁྲི་ཟུར་མཆོག་གི་སྐུ་གདུང་དེ་དམར་གདུང་ལ་བཞག་དགོས་པའི་བཀའ་སློབ་ལམ་སྟོན་ཕེབས་གནང་སོང་། ད་རིང་ང་ཚོ་ཕངས་པོ་ཞེ་པོ་ཅིག་བྱུང་རེད་དེ། ཡིན་ན་ཡང་ད་ཡང་སྲིད་མྱུར་དུ་ཕེབས་པ་དང་། རྒྱལ་བ་རིན་པོ་ཆེ་གིས་དམར་གདུང་བཞེངས་ཤོག་ཟེར། སྐུ་དམར་གདུང་བཞེངས་ཤོག་ཟེར་བཀའ་སློབ་གནང་ཡ་དང་། ཡང་སྲིད་མྱུར་དུ་ཕེབས་ཀྱི་ད་ལྟ་མྱུར་བྱོན་གསོལ་འདེབས་དེ་ད་ལྟ་ཆུ་ཚོད་2་པའི་ཐོག་ལ་གནང་གི་ཡིན་ཟེར། དེ་འདྲ་ཞིག་བཀའ་སློབ་གནང་། ད་དཔེ་མི་སྲིད་ཧ་ལས་པ་ཡག་པོ་བྱུང་སོང་ཞུ་ཡ་ཡིན། ང་ཚོ་གླིང་རིན་པོ་ཆེ་དེ་ཡང་འདི་དམར་གདུང་བཞེངས་ཡོད་རེད། དེ་ཡང་ཁོ་རང་སྐུ་གདུང་དུ་ག་སོགས་ད་དམར་གདུང་ཞིག་བཞག་ཡག་ལ་ཡང་། ཡང་ཁ་སང་ད་གླིང་རིན་པོ་ཆེ་དེ་ཕྱི་རྒྱལ་མི་གཅིག་གིས་དེ་ཁོ་ཉམས་མྱོང་ཡོད་རེད་རེད། དྲན་འདུག་གས། ལགས། ཕྱི་རྒྱལ་སྐྱེ་དམན་གཅིག་སྐྱེ་དམན་གཅིག་ཉི་མ་དེ་ནང་འདི་རེད། སེམས་ཐག་གང་འདྲ་ཅིག་རི་རྫོང་རིན་པོ་ཆེ་སྐུ་གདུང་དམར་གདུང་ཞིག་བཞེངས་ཐུབ་ན་ཡག་པོ་ཞིག་ཡོང་གི་རེད། རིན་པོ་ཆེ་ང་ལས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། ཁྱེད་རང་ཚོས་ད་ཤེས་ཡོད་རེད། ང་ཡི་རིན་པོ་ཆེ་གི་བླ་བྲང་ལ་ཡོད་ཕྱིན་འགྲོ་དུས་ཙ་ནས། ཨ་ནི་རིན་པོ་ཆེ་འཇིགས་བྱེད་ཀྱི་ལྗགས་བསྙེན་བསྙེན་ཆེན་ཨ་ནི་གྲུབ་ཙམ་རེད་ཤག། ཨ་ནི་རིན་པོ་ཆེ་བསྙེན་ཆེན་བཞུགས་སའི་བཞུགས་གདན་ཁོ་རའི་སྒང་ནས། ཨ་ནི་ངས་ད་རིགས་ཚོགས་དྲུག་གི་བཤད་ལུང་ཞིག་ཞུས་པ་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། སྐྱབས་སུ་མཆི། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཨ་ནི་མྱ་ངན་ལས་འདས་པའི་ཚུལ་བསྟན་པ་རེད། ཨ་ནི་དེ་ཁྲི་ཟུར་རིན་པོ་ཆེ་ད་ཁོ་མྱ་ངན་ལས་འདས་པ་རེད། ཉེར་གཅིག་གསོལ་འདེབས་འབྲི་གི་ད། ཕལ་ཆེར་བྲིས་ཡོང་གི་ཡོད། ཁ་སང་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་། བྱང་སེམས་དཀར་པོ་ཞེས་བཙན་པོ། བྱང་ཤར་དུ་གཏམ་ལས་བྱུང་བའི་སྐར་མ་མེ་བཙན་པོ། དབུས་སུ་ཧོར་ལས་བྱུང་བའི་དུས་ཆར་མེ་བཙན་པོ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རླུང་ལ་ཕོག་པས་རླུང་གཡོས་མེ་འབར། ཐོད་པའི་རྩེ་རྣམས་ཞུ་ཞིང་ཁོལ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ། བྱམས་སྙིང་རྗེ་སྟེར་བཟོ་ངའི་བླ་མ་མཁྱེན། ཐུགས་ཟབ་ནས་ཡོན་ཏན་གྱི་མཚོ་ཆེན་མཁྱེན། དགའ་ལྡན་གསེར་ཁྲི་ཉི་མ་ཁོང་ག་ནུབ། ལུང་རྟོགས་དམ་ཆོས་སྒྲོན་མེ་གློ་བུར་ཕྱིན། ཀྱེ་མ་ཐུབ་བསྟན་ཉི་མ་གང་དུ་ཕེབས། རྣམ་དཔྱོད་གསེར་གྱི་སྤུ་གྲིའི་སོ་ཁ་རུ། བསྟན་འཛིན་རྡོ་རྗེའི་ཕ་ལམ་གཙུག་ནས་ཁྱེར། དོན་གཙང་གྲོས་ཆོད་དེ་འོན་ཆུ་ཡིས་ཁྱེར། ཀྱེ་མ་རྒྱ་དང་ཕུང་པོ་གང་དུ་ཕེབས། ཞྭ་སེར་བསྟན་པའི་གསེར་ཁྲི་མངའ་གསོལ་ས། སྐྱ་